སློབ་ཁྲིད་གི་འགོ་བརྩམས། དེ་གི་ཁ་རྩང་། བཙན་གི་རྗེས་ལས་ལ་ཡང་མ་ང་། བདག་གི་སྒོ་ཁྱི་ལ་ནི་ངང་མ་མཐོང་ཟེར་གི་ནོ་སྐད་བཤད་གོ་དྲི་ན་ད། བཙན་གི་རྗེས་ལས་ལ་ཡང་མ་ང་བཤད་དང་ད་བདག་གི་སྒོ་ཁྱི་ལ་ནི་ངང་མ་མཐོང་ཟེར་ལ་སྒོ་ཁྱི་སྐད་བཤད་གོ་དྲི་ད། སྒོ་ཁྱི་དེ་བཤད་རྐུན་ཁྱི་བཤད། ཁྱིམ་ཁྱི་ད་དེ་མོ་དེ་བ་ར་རྒྱབ་ཁྱི་སོང་། ཚིག་སྐད་བྱུང་གི་མ་བཤད་ལབ་སོང་ཟིག་མོ། དེ་ན་གན་གི་ནང་དོན་ཆི་རེད་ཟེར་ན་སྤྱིར་བཏང་བ་སོང་ཟིག་བདག་གི་སྒོ་ཁྱི་ལ་ནི་ངང་མ་མཐོང་ཟེར་གི་ནོ་གི་ནང་དོན་ཆི་རེད་ཟེར་ན། བདག་གི་སྒོ་ཁྱི་ཟེར་གི་ནོ་གི། བདག་གི་སྒོ་ཚི་ཟེར་ནི་རེད། ཚ་གི་ཚི་ས་བཞག་ཚི། བདག་གི་སྒོ་ཚི་ཟེར་ན་རང་གི་སྒོ་ཚི་ཟེར་ནི་རེད། ད་རང་གི་ཁྱིམ་ཚི་ཟེར་ནི་རེད། ནང་དོན་རང་གི་ཁྱིམ་ཚི། ཁྱིམ་ཚི་ལ་ནི་ངང་མ་མཐོང་ཟེར་ནོ་གན་གི་ངང་མ་མཐོང་གི། ངང་རྒྱུ་མ་མཐོང་ཟེར་ནོ་གི་ངང་མ་མཐོང་དེ་མ་རེད་གོ། ཨ་ཆོ་ཁ་སྐད་གི་ནང་ན་མྱི་སྣ་རིང་ཡོད་གི་དུ་ཟེར་ག་མྱི་སྐད་སྣ་རིང་སྣ་རིང་ཟིག་རེད་དུ་ཟེར་ག་ཟེར། ད་བྱ་བ་དེ་ནང་གི་བྱ་བ་ཟིག་ལས་དགོས་ན་ད་བ་གི་ལས་ལས་ཚར་རྒྱུ་མེད་ལ། ཡང་ན་དེ་རིང་གི་བྱ་བ་གནངས་ང་སྐྱེལ། གནངས་གི་བྱ་བ་སང་ང་སྐྱེལ་དགོས་ནོ་དེ། སང་གི་བྱ་བ་གནངས་ང་སྐྱེལ་དགོས་ནོ་དེ་དག་པོ་དེ་གི་ནང་དོན་དེ་རེད། ད་རང་གི་ཁྱིམ་ཚང་ནང་ན་ཁྱིམ་ཚང་གི་དོན་དག་ཟིག་ཡོད་ན་དོན་དག་དེ་ཁྱེད་སྣ་རིང་འཇོག་ནི་མ་འཇོག་རེ་མ་རེ་མ་སྒྲུབ་པ་ཐོང་ཟེར་ནོ་དེ་གི་དོན་རེད་གོ། དེ་ཁ་རྩང་བར་དེར་ད་ཡང་སྤྱིར་བཏང་སོང་ཟིག་ཡ། དེ་ཞིག་རེད། དེ་འཕྲོ་ཨ་ཅེ་ལོ་དྲུག་གི་མགོ་ནི་དེ་མོ་ཟིག་ཚིག་ཟིག་ཤོར་རེད། ད་ཁ་ནང་ན་ངས་དེ་དོན་རྒྱུ་དོན་དང་ཐ་རེད། ད་ཡང་རྗེས་མ་བཤད་གོ་དྲི་དེ་མོ་ཟིག་མང་བ་ན། ཡུལ་འདིར་བོད་དང་སུམ་པའི་དམག་གིས་ཀྱང་འཛིན་པར་འགྱུར་ཏེ་ཟེར་ནས་དེ་མོ་ཟིག་ཡོད་ནི་རེད་མོ། དེ་ངས་འདོན་གོ་དྲི་ན་དེ་ག་དོན་དང་མན་ཆད་ན་བཤད་དྲི་ན་དེ་མོ་ཟིག་ཟེར་དང་ཐ་ཡ། བོད་འདིར་སུམ་པའི་དམག་ཀྱང་འབྱུང་བར་འགྱུར་ཏེ་ཟེར་ལ་དེ་མོ་ཟིག་ཟེར་དང་ཐ་ར། དེ་མ་རེད་གོ། དེ་ཡིན་རྒྱུ་གླང་རི་ལུང་བསྟན་གི་མདོ་རེད་མོ། གླང་རི་ལུང་བསྟན་གི་མདོ་གི་ནང་ན་ད་མང་བ་ན་ད་ཤིན་ཅང་གི་ཡུལ་འདི་དག་འདི་ཟེར་ནི་རེད། ལི་ཡུལ་གི་ཡུལ་འདི་དག་འདི་ད་བོད་དང་སུམ་པ་གི་དམག་གིས་ཡང་འཛིན་རྒྱུ་རེད་ཟེར་ནས་དེ་ལུང་བསྟན་རེད་མོ། དེའི་སྐབས་སུ་ལུང་བསྟན་དེ། གླང་རི་ལུང་བསྟན་དུ་གསུང་མཁན་པ་ད་གན་རེད། འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད། དུག་སེར་གོ་གི་ཡ། དེ་མགོ་འདྲ་དུག་ཟིག་ཞོག་ཁ་ཟིག་ཡིན། གླང་རི་ལུང་བསྟན་དེ་དག་དེ་གི་མདོ་ཟེར་ནི་རེད་མོ། ད་དེ་གི་སྐབས་ཐོག་དེ་ད་ཆི་ཟེར་ནི་རེད། ལི་ཡུལ་དུ་འཚོ་བའི་ཟླ་བོ་ཟེར་ལ། ད་དེ་ཙི་ག་ཟིག་ཐུག་འདྲ་མོ་མི་ཐུག་གི་རེད་ར། ད་གང་ལྟར་ཀྱང་ལི་ཡུལ་དུ་འཚོ་བའི་ཟླ་བོ་དུག་ཟེར་ནི་རེད་ཡ། ད་མང་བ་ཟིག་ད་འདི་བོད་གིས་འཛིན་རྒྱུ་རེད་དུ་ཟེར་ནི་རེད། ད་མང་བ་ལ་བོད་གིས་བཟུང་དྲི་ན་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐབས་རེད། བོད་དང་ད་སུམ་པ་གི་དམག་ཟེར་ནས་དེའི་སྐབས་སུ་བོད་དང་སུམ་པ་གི་དམག་དེ་སོ་སོ་ཡིན་ལ་ཤེས་ཆོག་གི། བོད་དང་སུམ་པའི་དམག་གིས་ཀྱང་འཛིན་པར་འགྱུར་ཟེར། ལུང་བསྟན་དུ་གསུང་དྲི་སྐབས་སུ་བོད་དང་སུམ་པ་གཉིས་ཀ་ཁ་ཁ་ཡི་ད་གི། ད་རྗེས་མ་ཆོས་རྒྱལ་སྲོང་བཙན་སྒམ་པོ་གི་ཟ་ནི་ད་བོད་ལ་སུམ་པ་གཉིས་ཀ་ཡིན་ན་གཞི་གཅིག་གི་ལོག་སོང་ནོ། ད་དེ་མང་བོ་ཟིག་གི་ཚིག་ཁ་འདྲ་མོ་རེད་ཨ། ད་དེ་ལོ་རྒྱུས་གི་ཆི་ཟེར་གོ་ནི་ར་བྱུང་རིམ་དེ། བཤད་པ་དང་ཟེར་གོ་ནི་ར་ཆི་ཟེར་གོ་ནི་ར། ད་དེ་གི་ཞིབ་འཇུག་འདྲ་འདྲ་ལ། ད་དེ་ཙི་གེ་ཟིག་བཤད་ཀྱི་ཡོད་རྒྱུ་ཡོད་གི་ར། ད་དེ་སྐྱར་དང་དེ་དགོས་དོན་མེད་གི། ད་ངས་བཤད་རྒྱུ་ད་གི་དེ་དག་དེ་ཡིན། མང་བ་ན་ཡུལ་འདིར་བོད་དང་སུམ་པའི་དམག་གིས་ཀྱང་འཛིན་པར་འགྱུར་ཏེ་ཟེར་ནོ་དེ། ད་ཡུལ་འདི་ཟེར་གོ་ནོ་ལི་ཡུལ་བཤད་གོ་ནི་རེད། ད་བོད་དྲ་སུམ་པ་གིས་འཛིན་རྒྱུ་རེད་ཟེར་ནས། དེ་རེད། ཡ་དེ་ན་ད་དེ་རིང་ཆེ། གན་འདྲ། ཆོན་མ་ཉེ་ཕོ་སྒུག་ན་ནི། མི་ལྕམ་ཡང་ཕྱི་ཕྱིན་ལ་ཟེར་ཆོག་གི། ཆོན་མ་ཉེ་ཕོ་སྒུག་ན་ཟེར་གོ་ནོ་ཆི་རེད་ཟེར་ན། ཆོན་མ་ཉེ་ཕོ་གི་སྒུག་ན་ཟེར་ནས། དེ་ནང་དོན་དེ་རེད་མོ། ཆོན་མ་ཉེ་ཕོ་གི་སྒུག་ན་ཟེར་ནི་རེད། ན་ཆོན་མ་ཟེར་ན་སུ་བཤད་གོ་ནི་རེད་ཟེར་ན། འདི་ཞི་ལི་བཤད་གོ་ནི་རེད་གོ། འདི་སྐབས་བ་ཞི་ལི་བཤད་གོ་ནི་རེད། ཨ་ཆེ་གཞུག་གི་དག་ཡིག་ཟེར་ན་ཆོག་གི། ད་སྔོན་འཇུག་གི་ནང་ན་ཆོན་མ་གཡས་མ་གཟུགས་མཚུངས་མ་གཟུགས་ཀྱི་ཉི་མ་གཅིག་ལྡན་མ་ཟེར་ནས། ད་སྨད་འཚོང་མ་གི་མྱིང་རེད་ལ། བུད་མེད་ལ་གོ་གི་མོ། ཆོན་མ་ཟེར་ནོ་དེ། སྔོན་ཆད་གི་བརྡ་རྙིང་བ་གི་ནང་ན་ཆོན་མ་ཟེར་གི་ནོ་གི་ཕོ་ལ་གོ་གི། ཕོ་ལ་གོ་གི། ཆོན་མ་ཉེ་ཕོ་ཟེར་གི་ནོ་ད་ཞི་ལི་དེ་བཤད་གོ་ནི་རེད་ཡ། ཞི་ལི་བཤད་གོ་ནི་རེད། ད་ཞི་ལི་ཆོ་ཡིན་གྱི་ན་ད་གི་ཆི་ཟེར་གོ་ནི་རེད། ཀུན་སྤྱོད་ཆེ་བོ་གི་སྐོར། ད་ཆེ་ཁ་སྐད་བཤད་ན་གར་བ་ཟེར་གོ་ནོ་དེ་དག་དེ་རེད། ཆོན་མ་ཉེ་ཕོ་སྒུག་ན་ནི་ཟེར། དེ་གི་སྒུག་དེ་སྒུག་དེ་བཏང་ན་ད་ཆི་རེད་ཟེར་ན། མི་ལྕམ་ཡང་ཕྱི་ཕྱིན་ལ་ཟེར། ད་ཆོན་མ་ཉེ་ཕོ་དེ་གི་ད་ནམ་ཡིན་ད་སོང་ཁི་གི་ཆི་ཟེར་གོ་ནི་རེད་ད། ད་དེ་གི་ཕྱོགས་བརྩོན་པ་སྐྱེལ་ཟེར་ན་ར་ཆོག་གི། ད་དེ་སྒུག་ཟེར་ན་ར་ཆོག་གི། དེའི་དུས་སྐབས་སུ་ཉིན་རྒྱང་ང་དེ་ཆི་ཟེར་གོ་ནི་རེད། ད་འབྲེལ་གཏུག་འདྲ་མོ་བྱས་ལ་ད་དེ་ཕྱོགས་བརྩོན་པ་འདྲ་མོ་སྐྱེལ་ལ་ད་སྒུག་གི་དེ་ག་བསྡད་ན། མི་ལྕམ་ཡང་ཕྱི་ཕྱིན་ལ་ཟེར་གོ་ནོ། མི་ལྕམ་ཟེར་གོ་ནོ་གི་ལྷ་ལྕམ་ཟེར་ནི་རེད། ལྷ་ལྕམ་ཡང་ཕྱི་ཕྱིན་ལ་ཟེར་ནི་རེད། ལྷ་ལྕམ་ཡང་ཕྱི་ཕྱིན་ལ་ཟེར། ད་སྐུ་དྲག་གི་བུད་མེད་འདྲ་མ། གཞུང་གི་མི་ཟེར་གོ་ནོ་གི་ལྷ་རེད་མོ། ལྷ་རེད། ད་མི་ལྕམ་ཟེར་ན། ལྷ་ལྕམ་ཟེར་དང་། ལྷ་ལྕམ་ཟེར་ན་ད་སྐུ་དྲག་གི་ཁུ་གི་བཙུན་མོ་གི་རིགས་སུ་གྱུར་བ་དེ་རེད། ད་བཙུན་མོ་གི་རིགས་སུ་གྱུར་བ་དེ་ཡིན་རུང་ར། ད་ཕྱི་ཡུལ་ལ་ཟེར་ནི་རེད་ཡ། ད་ཕྱི་ཡུལ་ལ་ཟེར་ནི་རེད། དེ་དང་ན་ད་ཆི་རེད་ཟེར་ན། ད་འདི་ཅི་བྱས་ན་མི་འགྱོ་ན་ཐང་། ཆོན་མ་ཟེར་ན། ཕྱི་ལ་གོ་ནི་རེད་ཟེར་ན་ན་མི་འགྱོ་ན་ཐང་། ངས་དེ་ལུང་ཟིག་འདྲེན་ཨ། ལུང་ཟིག་འདྲེན། རྒྱལ་པོ་ཀོན་ཕང་གི་གཏམ་རྒྱུད་ཟིག་ལ་དེ་མོ་ཟིག་ཡོད་ནི་རེད་མོ། རྒྱལ་པོ་ཀོན་ཕང་ཞེས་བྱ་བ་ཟིག་ལ་དེ་མོ་ཟིག་ཡོད་ནི་རེད། ཏུན་ཧོང་གཏེར་ཡིག་གི་ནང་ན། དེའི་ནང་ན་ཆི་ཟིག་བཞག་ནི་རེད་ཟེར་ན། ཆོན་མ་ཐུབ་ན་ལེགས་ཏེ། བདག་གི་ཆུང་མ་བཞག་ནས་གཞན་གྱི་ཆུང་མ་ལ་མ་འགྲོ་ཟེར་བཞག་ནི་རེད། བདག་གི་ཆུང་མ་བཞག་ནས་གཞན་གྱི་ཆུང་མ་ལ་འགྲོ་བ་དེ་མྱིང་ང་ད་ཆོན་མ་ཟེར་ཡོད་ནི་རེད། དེ་གཅིག་རེད། ད་རུང་འགྱོ་ན་ཉེ་སྤྱོད་ལམ་བྱེ་བྲག་ཏུ་བསྟན་པ་ཟེར་ནི་ཟིག་ཡོད་ནི་རེད། ཏུན་ཧོང་གཏེར་ཡིག་གི་ནང་ན། དེའི་ནང་ན་ཆི་ཟེར་ཡོད་ནི་རེད་ཟེར་ན། མོ་ནི་བདག་གཅར་ལ་ཆོན་མ་ལ་སྡང་ཟེར། དེ་ཟེར་ཡོད་ནི་རེད། དེའི་ནང་དོན་ཆི་རེད་ཟེར་ན། བཟའ་ཚང་ཟིག་ཡིན་གྱི་ན། གཉིས་ཀ་བཟའ་ཚང་ཟིག་ཡིན་གྱི་ན། རང་ག་མ་གཞི་ནས་གཅར་མ་ཟིག་རེད་ཟེར་ནི་རེད། གཅར་མ་ཟིག་རེད་ཟེར་ནི། གཅར་མ་ཟེར་གོ་ནོ། ད་གར་མ་གི་ནང་དོན་དེ་རེད་མོ། གཅར་མ་ཟིག་རེད་ཟེར་ནི་རེད། ད་སྐྱེས་པ་དེ་ཁོ་གི་ཆོན་མ་ཡེ་བཏང་ན། ད་དེ་ལ་སྡང་གི་ཟེར་ནི་རེད་ཡ། ཡང་ན། རང་ག་ཆོན་མ་ཡིན་བཞིན་དུ་འདི་སྐྱེས་པ་གཞན་པ་ཟིག་ག་སྡུག་དུས་སྐབས་སུ་འོ་ཆོན་མ་ཟིག་ལ་སྡུག་གི་ཟེར་ནི་རེད། དེ་ག་ད་འདི་ཆི་རེད་ཟེར་ན་ད། ཆོན་མ་ཉལ་ཕོ་ཟེར་གོ་ནོ་ད་ཆེད་དུ་ཕྱི་ལ་གོ། ཆེད་དུ་ཕྱི་ལ་གོ། ཏུན་ཧོང་གཏེར་ཡིག་གི་ནང་ན་དེ་ག་ད་གི་ཡ། ད་རྗེས་མ་ཕྱི་ཆོན་མ་ཟེར་དུས་སྐབས་སུ་བུད་མེད་ལ་གོ་གི་ད་ནི་རེད་ཡ། ད་ཆོན་མ་ཟེར་ཟེར། ད་ཆོན་ཟེར་གོ་ནོ་འདི་ཕལ་ཆེར་ཀན་ན་ལ་འབྲེལ་བ་ཡོད་ཁ་ཟིག་རེད་ཡ། ཕྱི་འོ་དེ་གི་མྱིང་ང་ཆུ་མ་ཟེར་གི་པ། ཟེར་ནི་ར། འོ་དེ་གི་མྱིང་ང་ཆུ་མ་ཟེར་གོ། ཆུ་མ་དེ་ལ་ད་ཨམ་པ་དེ་ཆ་ན་རུ་ཆོན་ཆོན་མ་འདི་གཉིས་ཀ་ཟིག་འབྲེལ་བ་ཡོད་ཁ་ཟིག་རེད་ཡ། འབྲེལ་བ་ཡོད་ཁ་ཟིག་རེད། ད་ཆོན་མ་ཉལ་ཕོ་སྒུག་ན་ནི་མི་ལྕམ་ཡང་ཕྱི་ཕྱིན་ལ་ཟེར་ནས། ཆོན་མ་ཉལ་ཕོ་གི་སྒུག་བསྡད་བཏང་ན་མི་ལྕམ་ལ་ད་ཕྱི་ཡི་རྒྱུ་གི་ཉེན་ཁ་ཆེ་ཟེར་ནི་རེད། ཕྱི་ཡི་གཏོང་བ་ཟེར་ནི་རེད་ད། རྒྱལ་པོ་གི་བཙུན་མོ་འདྲ་མ། བློན་པོ་གི་བཙུན་མོ་འདྲ་མ། ཡང་ན་ཁོ་རྗེ་མོ་རྗེ་བོ་གི་རྗེ་མོ་འདྲ་མ། དེ་མོ་ཡིན་ན་མི་ལྕམ་ཟེར་གྱི་རེད། ད་འདི་ཞེ་ཚིག་སྦྱར་བཏང་ནི་རེད། དེ་མ་གཏོགས་ལྷ་གི་བུད་མེད་ཟེར་ནི་མ་རེད་ཡ། ལྷ་མོ་ཟེར་ནི་མ་རེད། ཡ་དེ་རེད། གཞུང་གི་ན་མི་ལྕམ་ན་ལྷ་མོ་རེད། ལྷ་མོ་རེད། ད་འདིར་དེ་མོ་ལ་གོ་གི་རེད། རྗེ་མོ། རྒྱལ་མོ། བཙུན་མོ། ད་དེ་མོ་ལ་གོ་གི་རེད་ཡ། དེ་དེ་རེད། ཉལ་ཕོ་ཟེར་ན་ད་ཉལ་བོ་ཟེར་ནོ་དེ་གི་ནང་དོན་འདྲ་མོ་དེ་ཕྱི་ལ་གོ་གི་ནི་རེད། ཉལ་ཕོ་ཟེར་ནོ་གན་གི་ར་ཕྱི་ལ་གོ་གི་ནི་རེད། ཆོན་མ་ཉལ་ཕོ་ཟེར་ནོ་གན་གི་ཐ་སྙད་གཅིག་རེད་ཡ། ཐ་སྙད་གཅིག་ཡིན་སོང་ན་ད་ཆོན་མ་ཉལ་ཕོ་ཟེར་སྐབས་སུ་གང་གོ་གི་ནི་རེད་ཟེར་ན་ད་ཕྱི་ལ་གོ་གི་ནི་རེད། འོ་ཡ། དེ་རེད། ད་ཁྱོད་ཏུན་ཧོང་གཏེར་ཡིག་འདི་ར་དེ་རེད། ཏུན་ཧོང་གཏེར་ཡིག་གཞན་པ་ནང་ནི་ར་དེ་རེད། ཡ། གཅར་མ་ཐད་ཀར་གི་ཞི་མོ་ལ་གོ་གི་ནི་རེད། ཆོན་མ་ཟེར་དུས་སྐབས་སུ་ཐད་ཀར་གི་ཕྱི་ལ་གོ་གི་ནི་རེད། ཡ་དེ་རེད། མཛངས་པ་ཡུལ་ནས་བྱུང་ན་ནི་འཁྱམས་ལ། རྣོན་པོ་ཤུབས་ནས་བྱུང་ན་ནི་བརྟུལ་ལོ་ཟེར་བཞག་ག། མཛངས་པ་ཡུལ་ནས་བྱུང་ན་ནི་འཁྱམས་ལ་ཟེར་གོ་ནོ། མྱི་མཛངས་པ་ཡིན་ན། འོ་ད་ད་ཡུལ་ནས་བྱུང་ཟེར་ན་ཤེས་གི། ཡུལ་ནས་བདའ་བཏང་ནོ་གི་ནང་དོན་དེ་རེད། བྱེས་སུ་འགྲོ་བར་བྱས་པ། བ་ཡི་དག་ཞ་ན་རོ་བྱེས་སུ་ཞིག་བྱེས་སུ་འགྲོ་བར་བྱས་པ། ཡང་ན་འགྱོ་ན་ད་གནས་དབྱུང་བཏང་བ། ད་ཨ་ཆེ་ཁ་གྱེམ་ལ་བསྐོར་ཟེར། ཁ་གྱེམ་ལ་བསྐོར་ཟེར། དམངས་ཁྲོད་ནི་དེ་ཟེར་གི་མོ། ད་ཁ་གྱེམ་མ་བསྐོར་བཏང་ནི་རེད་དེ་ཟེར། ཁ་གྱེམ་མ་བསྐོར་བཏང་ནི་ཟེར་ནོ་དེ་ངའི་ནང་དོན་འདང་རྒྱབ་པ་ལ། ཁ་ཀ་ར་བཏགས་ཀྲ་གི་གུ་ཀྲི་མ་ས། ཁ་ཀ་ཀ་ལྡན་གི་ཀ་ར་བཏགས་ཀྲ་གི་གུ་ཀྲི་མ་ས་བཞག་གྲིམ། ཁ་གྲིམ་དེ་རེད། ད་དེ་ཡ་བཏགས་ལ་བཏོན་ན་ར་ཆོག་ག། ཁ་གྲིམ། ཨ་ན་ཁ་གྲིམ་ཟེར་ན་ནང་དོན་ཆི་རེད་ཟེར་ན་ཁ་ཁྲིམས་ལ་བསྐོར་བ་ཟེར། ད་ཁྲིམས་གི་ད་ཁྲིམས་མ་གཏོགས་ད་ཁ་ཅིག་ག་བསྐོར་བཏང་ནོ་དེ་ཡང་ད་ཁ་གྱེམ་ལ་བསྐོར་བ་ཟེར་ནི་རེད། ཡ་དེ་རེད། དེ་ན་ད་མཛངས་པ་ཡུལ་བྱུང་ཟེར་གོ་ནོ་ཁ་གྱེམ་མ་བསྐོར་བཏང་ནོ་རེད། ཁ་གྱེམ་མ་བསྐོར་བཏང་ན་འོ་ད་འཁྱམ་པོ་ལོག་སོང་ནི་རེད་ཟེར་ནི་རེད། ཡུལ་འཁྱམ་ལ་ཟེར་གོ་ནོ་དེ་མཛངས་པ་ཡུལ་བྱུང་ན་ནི་འཁྱམ་ལ་ཟེར་གོ་ནོ་ད་འཁྱམ་པོ་ལོག་སོང་ནི་རེད་ཟེར་ནི་རེད། ཁ་རང་གི་ཡུལ་ན་ཡོད་དུས་སྐབས་སུ་ད་དཔེ་ལེན་རྒྱུ་ན་མཛངས་པ། ད་དེ་ལོ་རྒྱུས་སློབ་དཔོན་གན་གི་ཆོས་གྲགས་གི་ལོ་རྒྱུས། ཨོ་ཡང་དྲ་ཡོད་གི་མེད་ཀ། གན་གི་ལོ་རྒྱུས་ནང་ན་ར་ཡོད་མོ། འདི་ག་རེ་ན། ཀླུ་ཀུན་ཏུ་དགའ་བའི་ཟློས་གར་གི་རྩོམ་པ་པོ་དཔལ་ལྡན་དགའ་བ་གི་ལོ་རྒྱུས་ནང་ན་ར་བློན་པོ་ཟིག་ཡོད་མོ། བློན་པོ་དེ་དག་དེ་ཆི་རེད་ཟེར་ན་ད། ཁྲིམས་མ་ཐོག་སོང་ད་སྙིགས་དྲི་དང་ད་གནས་དབྱུང་བཏང་དང་ཟེར་མོ། ད་དེ་མོ་ཡོད་ག་ཟེར། དེ་ན་ད་ཆི་རེད་ཟེར་ན་ད་བློན་པོ་ཡོད་འགྲོ་འདྲ། ད་ཁོ་ཡུལ་ན་འདུག་གི་མ་བཞག་ག་ད་བཏང་ན་ད་ཁོ་དྲང་བོ་ལོག་ད་གི་མོ། ཐ་མ་མ་དྲང་བོ་ལོག་ད་གི་མོ། ད་མཛངས་པ་བཤད་མ་དགོས་རེད། མྱི་མཁས་པ་ཟིག་ཡིན་ན་ར་དེ། ད་ས་ཆ་གཞན་ཟིག་ག་སོང་ན་འུ་ཁྱོད་དེ་མཁས་པ་ཡིན་ནོ་མི་ཤེས་གི་མོ། ད་ཁྱོད་ཁྱབ་མེད་འགྱོ་གི་མོ། ལམ་མ་སོང་ན་ཁྱེད་ལྟོ་མི་རྙེད་གི་མོ། དེ་ག་ད་མཛངས་པ་ཡུལ་བྱུང་ན་ནི་འཁྱམས་ལ་ཟེར་གི་ནོ་དེ་རེད། རྣོན་པོ་ཤུལ་ནས་བྱུང་ན་ནི་ད་རྟུལ་ལོ་ཟེར་ནི་རེད། རྣོན་པོ་ཤུལ་ནས་བྱུང་ན་ནི་ཟེར་གི་ནོ་གྲི་རྣོན་པོ་ཞིག་གོ་ནི་རེད། གྲི་རྣོན་པོ་ཡིན་ན་ད་དེ་ཤུལ་ནས་དོན་ནས་བཞག་བཏང་ན་ད་ཁི་རྟུལ་ལོ་ཟེར་ནི་རེད། ད་དེ་ཆི་ཟེར་གོ་ནི་རེད། ཁ་རྟུལ་ལོ་གི་ལོག་འགྱོ་བ་ཟེར་ནི་རེད། ད་མི་ཆོག་ནི་གི་ཁ་ལྟོ་གི་ལོག་འགྱོ་བ། ཁ་མེད་ནི་གི་ལོག་འགྱོ་བ་ཟེར་ནི་རེད། གྲི་གི་ཁ་ལག་གཏོང་བ་ཟེར་ནི་རེད། ད་གྲི་འདི་ཁི་ག་གཅེས་ཉར་གོ་དུས་སྐབས་སུ་ཡིན་ན་མིན་ན་ཁི་གྲི་དེ་གྲི་ཤུན་གི་ནང་ང་བཅུག་གི་འཇོག་གོ་ནི་རེད། ད་ལངས་བཞག་བཏང་ན་ད་དེ་རྩ་ཆག་རྒྱུ་ནི་འདྲ་མ་གང་ལྟར་ཀྱང་ཆི་ཟེར་གོ་ནི་རེད། ད་ཅིག་ཁི་ག་རང་བཞིན་གི་ད་ཁི་ཁ་རྟུལ་ལོ་གི་ལོག་འགྱོ་ནི་རེད། ད་ཆེས་མཛངས་པ་ཚོ་ཡིན་ན་སྤྱིར་བཏང་གི་ར་གྲི་རྣོན་པོ་དེ་ལ་དཔེ་འཇོག་གི་མོ། དཔེ་འཇོག་གི་མོ། རྣོན་པོའི་སྤུ་གྲི་ཟེར། མཁས་པའི་དབང་བོ་ཟེར་ལ་དེ་ཟེར་ག། སྟོང་གསུམ་མགོ་ནི་རྟ་ནོ། སྟོང་ལུག་ཤོ་ལ་ཧབ་ནོ་ཟེར་ལ་དེ་ཟེར་གི་མོ། ད་མཛངས་པ་ཡིན་ན་ཞེ་དེ་ག་བཤད་གི་མོ། གཏམ་དཔེ་ཡི་ནང་ནས་བཤད་ན་དེ་ག་བཤད་ག་ཟེར། དེ་ན་ད་ད་གི་དེ་རེད། ད་འདི་དཔེ་རེད། ད་མཛངས་པ་ཟིག་ཡུལ་ནི་འདུག་གི་མ་བཞག་ག་ཡུལ་བྱུང་བ་ཅིག་ག་བསྡད་བཏང་ན། འོ་ད་ཁ་འཁྱམ་འགྱོ་དགོ་ནི་རེད་ཟེར་ནི་རེད། ད་ཁྱོད་ཅིག་ན་ཅིག་གི་བལྟས་འདུག་ནི་ཟིག་ཡོད་ནི་མ་རེད། ད་སྔོན་གི་མཛངས་པ་གི་ཁུ་གི་ཡང་རེ་ཞིག་ལ་སྔོན་གྱི་མཛངས་པ་གི་ཁུ་གི་ཡང་ཆི་ཟེར་དགོ་ནི་རེད། ཐོབ་ཐང་དེ་ར་ཡོད་ནི་མ་རེད། མཛངས་པ་ཡིན་ནོ་ར་ཤེས་ནི་མ་རེད། ཁུ་ག་དེ་ཆི་ཟེར་དགོ་ནི་རེད། ཁུ་གི་ནུས་པ་དེ་འདོན་མི་ཐུབ་གི་མོ། ད་དཔེ་ལེན་རྒྱུ་ན་སྐྱིད་ལྡེ་ཉི་མ་མགོན་ལྟ་བུ་རེད། སྐྱིད་ལྡེ་ཉི་མ་མགོན་མ་གཞི་རྒྱལ་སྲས་རེད་མོ། རྒྱལ་སྲས་རེད་དྲ་སྟོད་མངའ་རིས་ར་སོང་ཁུ་ཚོང་རྒྱབ་ཕྱི་ཤོག་གི་ལོག་དེ་ཡི་ལ་ད་ཁུ་ད་རིམ་གྱིས་རིམ་གྱིས་ད་སྲིད་དབང་ཚུགས་ཟིག་མོ། མགོ་ཐོག་སོང་རུང་གི་ཚུགས་མ་ཐུབ་ཟིག་ག། ཁུ་སྙན་གྲགས་ད་ཇེ་རྒྱས་ཇེ་རྒྱས་སོང་གི་སོང་གི། ད་ཡིན་གྱི་ཡིན་གྱི་ད་ཚང་མ་གི་མཛངས་པ་ཡིན་ནོ་ཤེས། རྒྱལ་སྲས་ཡིན་ནོ་ཤེས། ཐབས་དང་བློ་གྲོས་ཤེས་ནོ་ཤེས། ད་མྱི་རྩ་ཡིན་ནོ་ཤེས་ཤེས་གི། ད་སྐུ་དྲག་ཡིན་ནོ་ཤེས་ཤེས་གི། རྒྱལ་སྲས་ཡིན་ནོ་ཤེས་ཤེས་གི། ད་ཚང་མ་གི་བཀུར་ཁྱེར་སོང་། རྒྱལ་བོ་ལོག་སོང་ཟིག། ད་སྔ་མ་མངའ་རིས་རྒྱལ་བོ་ལོག་སོང་ཟིག་མོ། འོ་དེ་ཡིན་ན་ད་དེ་རེད། མཛངས་པ་ཡུལ་ནས་བྱུང་ན་ནི་འཁྱམས་ལ་ཟེར་གི་ནོ་དེ་རེད། ད་ཐོག་མར་འཁྱམ་དགོ་ནི་རེད། ད་མཛངས་པ་ཡིན་ན་ར་རེམ་མ་རེམ་མ་ཁ་བཀོད་པ་ཡོད་ནི་མ་རེད། ད་རྣོན་པོ་ཤུལ་ནས་བྱུང་ན་ནི་རིམ་གྱིས་རིམ་གྱིས་རྟུལ་ལོ་རེད་ད། ད་འདི་ཨ་ཆེ་གཏམ་དཔེ་གི་ནང་ན་ད་རུང་འདི་ག་ར་ཡོད་མོ། གཏམ་དཔེ་གི་ནང་ན་འདི་ག་ར་ཡོད་མོ། སེང་གེ་གངས་དང་བྲལ་ན་ཁྱི་ཟེར། རྒྱལ་བོ་ཁྲི་དང་བྲལ་ན་རོ་ཟེར་ལ་དེ་ག་ཡོད་མོ། རྒྱལ་བོ་ཁྲི་དང་བྲལ་ན་རོ་ཟེར། འོ་ད་དེ་ག་ར་ཡོད་མོ། ད་དེ་ཚང་མ་ནང་དོན་གཅིག་རེད། ཡ། མྱི་མ་འདྲིས་ན་ནི་རྒོལ་གྱིས་འདྲེ་ཚུལ་ལ་ཟེར། ཡུལ་མ་འདྲིས་ན་ནི་ཉིན་ཡང་མཚན་མཚུངས་སོ་ཟེར། ཡུལ་མ་འདྲིས་ན་ནི་རྒོལ་གྱིས་འདྲེ་ཚུལ་ལ་ཟེར་གོ་ནོ། མྱི་ད་དཔེ་ལེན་རྒྱུ་ན་མྱི་དེ་འདྲིས་ཆ་མེད་ན། མྱི་དེ་སྡེ་བློ་རྒོད་པོ། མྱི་མཛངས་པ་དེ་མོ་ཟིག་ཡིན་ན་ར་དེ་དག་དེ་ཁྱོད་དགྲ་བོ་གི་ཚུལ་དུ་ཡོད་ནི་རེད་ཟེར་ནི་རེད། ཁྱོད་དེ་གི་ཆི་ཟེར་གོ་ནི་རེད། ཁྱེད་དེ་མྱི་དེ་རྒོད་པོ་ཡིན་ནོ་ར་ཆི་ཟེར་གོ་ནི་རེད་ད། མྱི་དེ་རྒོད་པོ་ཡིན་ནོ་ར། ཁྱེད་མྱི་དེ་མཛངས་པ་ཡིན་ནོ། བློ་རྒོད་པོ་ཡིན་ནོ། རིག་པ་རྒོད་པོ་ཡིན་ནོ། མྱི་དེ་ཐབས་མཁས་ཡིན་ནོ། ཐབས་མཆོག་ཏུ་གྱུར་པ་ཡིན་ནོ། དེ་མོ་མ་ཤེས་ན་ད་ཁྱེད་དགྲ་གི་བཟུང་གཏོང་ནི་རེད་ཟེར་ནི་རེད། དགྲ་གི་བཟུང་གཏོང་ནི་རེད་ཟེར། འདྲིས་ཆ་མེད་ན་ད་མྱི་དེ་གི་རྒྱུ་མཚན་མ་ཤེས་ན། ད་དེ་རེད་ཟེར། རྒྱུ་མཚན་མ་ཤེས་ན་དེ་རེད་ཟེར་གོ་ནི་རེད། ཡུལ་མ་འདྲིས་ན་ནི་ཉིན་ཡང་མཚན་དང་མཚུངས་སོ་ཟེར། ཁྱོད་ས་ཆ་མེད། ཡུལ་རྒྱུས་མེད། དེ་མོ་ཟིག་ག་ཐོན་བཏང་ན། གནས་ངེས་མེད། ཡུལ་ཆི་ཟེར་གོ་ནི་རེད། རྒྱུས་མེད། ས་ཆ་མེད། དེ་མོ་ཟིག་ག་ཐོན་བཏང་ན། ད་ཁྱོད་ཉིན་དཀར་དྲ་ནུབ་མོ་གཉིས་ཀ་ཁྱད་པར་ཡོད་ནི་མ་རེད་ཟེར་ནི་རེད། ད་ཁྱེད་བྱུང་གི་མི་ཤེས་གི་མོ། ས་ཆ་དེ་མི་ཤེས་ནོ་གི། ད་དེ་ཁྱད་པར་ཡོད་ནི་མ་རེད། ཉིན་དང་མཚན་ཡང་མཚུངས། ཉིན་ཡང་མཚན་དང་མཚུངས་སོ། ཉིན་མོ་ར་མཚན་མོ་འདྲ་འདྲ་ཟིག་ཡིན་ནི་རེད་ཟེར་ནི་རེད། ཉིན་མོ་ར་མཚན་མོ་འདྲ་འདྲ་ཟིག་ཡིན་ནི་རེད་ཟེར། ད་ཁྱོད་འདྲིས་ཆ་མེད་ན་དེ་མོ་རེད་ཟེར་ནི། ད་དཔེ་ལེན་རྒྱུ་ན་ས་ཆ་ཟིག་ག་སོང་། ཞེ་གི་སུན་ན་ད་ཉིན་དཀར་དེ་ར་མཚན་མོ་འདྲ་མ་དེ་མོ་རེད་ལ། རང་གི་ཚོར་སྣང་ར་དེ་འབྱུང་གི་མོ། ཉིན་དཀར་དྲ་བ་གི་མཚན་མོ་ཡིན། མཚན་མོ་འདི་མྱི་ཞེ་གི་སུན་སྣང་སྐྱེ་གི་མོ། ད་ས་སྲོད་ཐོན་ནས་ཡོང་ན་ཞེ་གི་སུན་སྣང་སྐྱེ་གི་དེ་གི་མོ། དེ་ན་ད་ཁྱོད་ས་ཆ་མེད་ཟིག་ག་ཐོན་བཏང་ན་ད་ཁྱོད་ཚོར་བ་གི་སྟེང་ནས་བཤད་ན་ར་ཡང་ཚོར་བ་དེ་རེད། མཚན་མོ་གི་ཚོར་བ་དེ་གཅིག་ར་གཅིག་རེད། ཡ་ད་ནི། འབྲོག་ཕྱོགས་སྦུག་གི་ནི། འབྲོག་ཕྱོགས་སྦུག་གི་ནི། ནམ་ལངས་སུ་དགའ་ལ། ད་ངས་དང་མ་འདི་བློར་འཛིན་དགོས་དྲ་འབྲོག་ཕྱོགས་སྦུག་གི་ཟེར་ཞོག་གི་ཡ། ད་དེ་ད་ཁ་ནང་ན་དེ་ཤོག་དེ་ལ་ཁ་མེད་གི་ཡ། འབྲོག་ཕྱོགས་སྦུག་གི་ནི། ནམ་ལངས་སུ་དགའ་ལ། སྲིན་བྱ་འུག་པ་ནི། མུན་ཟས་སུ་མིན་ནོ་ཟེར། མུན་ཟས་སུ་མིན་ནོ་ཟེར། འབྲོག་ཕྱོགས་སྦུག་གི་ཟེར་གོ་ནོ་འདི་ཞི་ལྕོག་པ་རེད། ཞི་ལྕོག་པ་ཆེ་ཞི་ལྕོག་པ་ཟེར་ག་ཅོ་ཀ་རེད། འབྲོག་ཕྱོགས་སྦུག་གི་ནི་ནམ་ལངས་སུ་དགའ་ལ་ཟེར། ཁི་ག་ནམ་ལངས་འགྱོ་བ་དགའ་གི་ཟེར་ནི་རེད། ཁི་ག་ནམ་ལངས་རྒྱུ་བ་ག་ནོ་ཁི་ག་དགུན་འབུད་དུ་གི་འགྱོ་བ། འོ་ལེ། དགུན་འབུད་དུ་གི་འགྱོ་གི་ནོ་གི་ད་ནམ་ལངས་སུ་དགའ་ལ་ཟེར་ནས་ཁི་ནམ་ལངས་རྒྱུ་བ་དགའ་གི་ཟེར་ནས། སྲིན་བྱ་འུག་པ་ནི་མུན་ཟས་སུ་སྨོན་ནོ་ཟེར། སྲིན་བྱ་འུག་པ་གི་དགོང་མོ་ཡང་ཟས་འཚོལ་གི་མོ། དེ་ག་ད་ཁི་ས་རིག་རྒྱུ་བ་དགའ་ནི་རེད། ས་ནམ་ཟིག་ག་རིག་ག་ཟེར་ལ་ཁི་དེ། ད་རེ་བ་ཡེ་ལ་འདུག་གོ་ནི་རེད་མོ། ད་འདི་ཨ་ཆོ་གཏམ་དཔེ་གི་ནང་ན་ར་འདི་ག་ཡོད་གི། ཁྲ་དང་འུག་པ་ནེ་ལེ་གསུམ། བསམ་པ་མི་གཅིག་ཁ་ཁ་ཡིན་ཟེར། འདི་ག་ཡོད་གི་ཡ། དེ་ན་ད་ངས་ཁྱོད་འདི་རྒྱུ་མཚན་ཟིག་བཤད་གོ། ང་ཆོ་སྡེ་བ་ནང་ན་སྐད་ཟིག་ཡོད་ནི་རེད་ཡ། ཨ་ཀ་སྡེ་བ་གི་མཐའ་ཀ་ན་བྲག་ཟིག་ཡོད། བྲག་མཐོན་པོ་མཐོན་པོ་ད་མི་གི་གྱམ་པ་ཡིན་ནི་དེ་མོ་ཟིག་ཡོད། ད་ཁི་ཆོ་ཁྱིམ་ཚང་ཟིག་ག་གསུམ་ད་དང་བོ་ད་བྲག་ཁ་དེར་ཡོད་ཟེར་གི་རིམ་པ་ལ་ད། འགའ་རྒྱ་ཚང་། ཡུ་ལེ་ཚང་། རྐྱང་རྩེ་ཚང་ཟེར་ནས་ད་གསུམ་ད་བྲག་ཁ་དེར་ད་ཁྱིམ་ཚང་ཟིག་ག་གསུམ་ཡོད་ཟེར་གི་ཡ། དེ་ག་ད་བཤད་རྒྱུ་ན་ཆི་མོ་ཟིག་ཡོད་ནི་རེད་ཟེར་ན། འགའ་རྒྱ་ཡུ་ལེ་རྐྱང་རྩེ་གསུམ། ཁྲ་དང་འུག་པ་ནེ་ལེ་གསུམ་ཟེར། དེ་ཟེར་ནི་ཟེར་གི། ཁྲ་དང་འུག་པ་ནེ་ལེ་ཟེར་ན། ཁྲ་དང་འུག་པ་ཉ་ལག་གསུམ་ཟེར་ན་དེར་ཟེར་ནི། ཉ་ལག་ཟེར་གོ་ནོ་ར། ད་གི་བྱ་དེ་ཅན་གོ་དེ་གི་སྐྱ་ཟིག་རེད། ཨོང་སར་འདྲ་མ་ད་དེ་མོ་ཟིག་ཨོང་སར་ཡོང་གི་མེད་གི་ཉ་ལག་དེ། ཁྲ་དང་འུག་པ་ཉ་ལག་གསུམ་ཟེར་ནི་རེད། དེ་མོ་གི་བཤད་རྒྱུན་ཟིག་ཡོད་ནི་རེད། བཤད་རྒྱུན་དེ་ངས་ར་ནང་དོན་མ་གོ་ད་ད་ཡོད། ནང་དོན་བ་གི་མ་གོ་བ་ད་དེ་ཆི་ཟིག་ཟེར་ནི་འདྲ་ཟེར་ལ་ངས་འདང་རྒྱབ། ད་ཆུང་འདྲིས་རེད་མོ། ཆུང་འདྲིས་དེ་ག་འདང་རྒྱབ་ར་ང་དེ་ཆི་ཟིག་གི་ནང་དོན་ནི་དང་བོ་ཟིག་གི་དེ་ཟེར་ནི་རེད་མོ། དེང་སང་ད་དེ་ཆོ་ཚང་མ་འཚོ་བ་ཉན་ད་ནི་རེད་ཡ། སྔོན་ཆད་ཁྱིམ་ཚང་གསུམ་རེད། སྔོན་ཆད་ཟིག་ག་དེ་ཆོ་ཁྱིམ་ཚང་གསུམ་པོ་དེ་ཆི་ཟིག་ག་ད་དེ་ཟེར་ནི་ན་དེ་འདོད་ལ། ད་རང་ང་ཚོད་དཔག་འདྲ་མོ་ཡོད་ལ། ད་ཡིན་ན་ད་དེ་ཆོ་བྲག་ཁ་ན་ཡོད་ནོ། ད་བྱ་འདི་བྲག་ཁ་ར་དེ་མོ་གི་འདུག་ནོ་གི། ད་བྲག་གི་ཁ་ན་མ་འཁོར་བལྟས་ད་བོ་ཟེར་ནོ་དེ་མོ་ཟིག་ཨེ་ཡིན་ན་ཟེར་ལ། ཅིག་ངས་རང་ང་དེ་མོ་ཟིག་དྲན་ན། དྲན་ན་ད་རྗེས་མ་ཟིག་ག་ང་ཨ་ཁུ་ཟིག་ཡོད། ཨ་ཁུ་ཟིག་གི་ད་དེ་ལོ་ལོན། ད་ལོ་ལོན་ཟིག་ག་དྲིས་ཟིག་ཡ། འགའ་རྒྱ་ཡུ་ལེ་རྐྱང་རྩེ་གསུམ། ཁྲ་དང་འུག་པ་ཉ་ལག་གསུམ་ཟེར་ནོ་དེ་ནང་དོན་ཆི་ཟེར་ནི་རེད་ཟེར། དེ་ཟེར་ད། ལོ་ལོན་དེ་གི་ད་དེ་ཟེར་གི་ཟེར་གི་ཡ། ལོ་ལོན་དེ་ཁི་ག་ཡུ་ལེ་ཚང་གི་རེད་མོ། ཡུ་ལེ་ད་དེང་སང་ཚོ་བ་རེད་དེ་གི་རེད། ད་དེ་ད་གན་ཡིན་ནི་རེད་ཟེར་གི་ཟེར་གི། ཁི་ཆོ་ཚང་མ་བ་གི་ནང་ཁི་ཆོ་ཁྱིམ་ཁ་ཆོ་ད་བ་གི་ཁྱིམ་མཚེས་ཡིན་ནི་རེད་དྲ། ད་བ་གི་ནང་འགྲིག་ནི་མ་རེད། སྔོན་ཆད་བ་གི་ནང་འགྲིག་ནི་མ་རེད། དེ་ག་ད་དེ་ཟེར་ནི་རེད། དེ་མྱི་གཞན་པ་གི་དེ་ཟེར་གི་ཟེར་གི་ཡ། མྱི་གཞན་པ་གི་ད་ཁོང་ཆོ་དེ་ག་དག་ནི་རེད་ཟེར་གི་ཟེར་གི་ཡ། དེ་ནས་ད་ངས་དེ་ཡིན་ན་མིན་ན་དེ་མོ་ཟིག་འདོད་ལ། དེ་ངོ་མ་གི་ཡིན་ནི་ན་མིན་ནི་ན། དེ་མོ་ཟིག་འདོད་ལ་དེ་ལ། གཞུག་ནས་ད་གཏམ་དཔེ་ཟིག་ཡོད་གི་ཡ། གཏམ་དཔེ་ཟིག་ག་ད་འདི་མོ་ཟིག་ཡོད་གི་ཡ། ཆི་ཟེར་ནི་རེད་ཟེར་ན་ད། ཁྲ་དང་འུག་པ་ནེ་ལེ་གསུམ། སྤོ་ཐོ་གཅིག་ལ་སྔས་མགོ་བྱས། བསམ་པ་མི་གཅིག་ཁ་ཁ་རེད། ཁྲ་ཡིས་ནམ་ཞིག་ལངས་ན་བསམ། འུག་པས་མུན་པ་རུབ་ན་བསམ། ནེ་ལེ་ཁ་བ་བབས་ན་བསམ་ཟེར། ད་ཆི་རེད་ཟེར་ན། ཁྲ་གི་ནམ་ལངས་རྒྱུ་བ་སྒུག་བསྡད་གཏོང་གི་ཟེར། འུག་པ་གི་ས་རུབ་རྒྱུ་བ་སྒུག་བསྡད་གཏོང་གི་ཟེར། ནེ་ལེ་གི་ཁངས་བབས་རྒྱུ་བ་སྒུག་བསྡད་གཏོང་གི། ཁངས་བབས་ན་ད་ཁི་ཕྱི་རླུང་འདྲ་དེ་མོ་ལག་ཡོང་གི་གི་མོ། དེ་ཟེར་ཞོག་གི་ཡ། ད་བསམ་པ་མི་གཅིག་ཁ་ཁ་ཡིན་ཟེར་ཞོག་གི། ད་རང་རང་ས་ནས་ད་རང་རང་གི་ཁེ་ཕན་དུ་དྲན་ནས་ད་བསམ་བློ་འདྲ་མོ་ཁི་གི་འོ་དོ་གཅིག་ག་སྔས་མགོ་ཡོད་ལ་བཞག་ན་ར། ད་བསམ་པ་རང་རང་གི་བསམ་པ་རང་རང་རེད་ཟེར། ད་ཐོང་རང་བཞིན་མིན་ཟེར་ལ་གཅིག་འོ་ནོ་རྒྱ་སྐད་དུ་ད་དེ་འདྲ་མོ་དེ་རེད་ཡ། འོ་ཡ། དེ་གི་ད་ངས་འོ་ད་བདེན་གི། རྒད་པོ་དེ་གི་བཤད་ནོ་དེ་ངོ་མ་རེད་ཟེར། ད་ཁི་ཆོ་དེ་རྒྱབ་གཅིག་ནས་བསྡད་དང་། བསམ་པ་མི་མཐུན་ནོ་བ་གི་ཁ་འཆམ་གྲོས་འགྲིག་མི་ཡོང་ནོ། འོ་ད་དེ་གི་དོན་རེད་ཟེར་ན་ད་བདེན་གི་འདོད་དང་ཟིག་བདེན་གི་འདོད་དང་ཟིག་ད་དེ་རེད། འདི་རེད་ལ། ད་འབྲོག་ལྕག་སྦུག་གི་ནི་ནམ་ལངས་སུ་དགའ་ལ། སྲིན་བྱ་འུག་པ་ནི་མུན་ཟས་སུ་སྨོན་ནོ་ཟེར་གི་ནོ། ད་མྱི་གཉིས་ཀ་རྒྱབ་གཅིག་ག་བསྡད་ན་ར། ད་བསམ་པ་རང་རང་རང་གི་ཁེ་ཕན་དེ་རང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 ་ཡོད་ཟེར། དེ་རེད། འདི་ནང་ན་སྟོན་གོ་ནོ་ཆི་རེད་ཟེར་ན། གལ་ཏེ་ཁྱོད་མྱི་ཟིག་ག་འགྲོགས་བསྡད་སྐབས་སུ་ཕ་རོལ་གི་སེམས་པ་ཆི་ཟིག་དྲན་གོ་ནི་དེ་ཤེས་དགོས་ཟེར། ནང་དོན་དེ་ཤེས་དགོས་ནི་རེད། ཕ་རོལ་གི་སེམས་པ་ཆི་ཟིག་དྲན་གོ་ནི་དེ་ཤེས་དགོས། བསམ་པ་ཁ་ཁ་ཡིན་ནོ་དེ་ཤེས་དགོས་ཟེར། ད་དེ་མོ་ཟིག་རེད་ཡ། ཡ་དེ་མོ་ཟིག་རེད་གོ། ཕ་མས་འཛིང་བ་ལ་བུ་ཚ་ངན་པ་སྐྱེ་བ་ནི། གྲལ་གྱི་མཐའ་ནས་མར་ལ་ཟེར་ཆོག་ཕ་མས་འཛིང་བ་ལ་བུ་ཚ་ངན་པ་སྐྱེ་བ་ཟེར་ནས། ཕ་ཁ་ཏ་ཆི་ནི་ར། ཕ་རྒོད་པོ་ཤ་ཟན་ན། བུ་ཁ་ཏ་སྐྱག་ཟན་སྐྱེས་ན་ཟེར་ནི་རེད། ད་ཕ་མས་འཛིང་བ་ལ་ཟེར་ནོ་ད་དེ་རེད་ཡ། ཕ་དང་མེས་པོ་འཛིང་བ་ལ། ཕ་དང་མེས་པོ་གི་རིང་ང་ཕ་ཧ་ཅང་གི་འཛིང་བ། བུ་ཧ་ཅང་གི་འཛིང་བ། དེ་ཡིན་ན་མེས་པོ་ཧ་ཅང་གི་འཛིང་བ། ཕ་ཧ་ཅང་གི་འཛིང་བ་དེ་ཡིན་ན། རྗེས་མ་ད་ཚོ་ཟིག་སྐྱེས་ལ་འོང་དུས་སྐབས་སུ། ད་ཚོ་ངན་པ། ཚ་བོ་ངན་པ། དེ་མོ་སྐྱེས་ལོང་འདྲི་སྐབས་སུ་ད་སྤྲེལ་གྱི་མཐའ་ནས་མ་ཟེར། འདི་ཨ་ཆོ་ཅིག་ཆི་ཟེར་ནི་རེད། གཏམ་དཔེ་ཟིག་ཡོད་ཡ། དེ་ཟོ་ར་ཟེར་ར་གོ། གཏམ་དཔེ་དེ་ཡང་འབྱོར་མི་འབྱོར་མི་ཟིག་མ་རེད། ད་དེ་ར་ཁི་ཆོ་བར་གི་འབྲེལ་བ་ཟིག་རེད། ར་མོ་ནས་སྐྱེས་ན་གཉིས་ཀ་དང་མཚོ་ངན་པ་སྐྱེས་ན་ཞིང་ང་དང་ང་ཚོ་ཟེར་ནི་དེ་མོ་ཡོད་ནི་དེ་ར་ད་ཕལ་ཆེར་དེ་གི་ཕྱོགས་གཏོགས་རེད་ཡ། འདི་གཉིས་ནང་དོན་གཅིག་པ་མ་རེད། ད་གོང་གི་གཏམ་དཔེ་དེ་ར་གཉིས་ད་གཅིག་རེད། ད་ཕ་རྒོད་པོ་ཤ་ཟན། བུ་ཁྭ་ཏ་སྐྱག་ཟན་ཟེར་གོ་ནོ་དེ་ད་གཅིག་རེད། འདི་ལ་གཉིས་ཀ་གཅིག་རེད། བུ་ཁྭ་ཏ་སྐྱག་ཟན་སྐྱེས་བཏང་ན་ད་ཆི་རེད་ཟེར་ན་ད་སྤྲེལ་གྱི་མཐའ་ནས་མར་ལ་ཟེར་ན་ད། སྤྲེལ་གྱི་མཐའ་ཀ་ན་འདི་ར་མེས་པོ་ཡོད་གི། དཔེ་ལེན་རྒྱུ་ན། གན་ན་མེས་པོ་ཡོད་གི། འདི་ར་ཕ་ཡོད་གི། ར་དཔེ་ལེན་རྒྱུ་ན་ད་འདི་ར་ཇ་འདི་ག་སྒྲིག་ད་སྒྲིག་ད་རྒྱུ་ན་དེ་སྡེ་བ་གི་ཚོགས་འདུ་ཟིག་ཚོགས་ད་རྒྱུ་ན། སྡེ་བ་གི་ཚོགས་བ་གི་ཞི་ལི་ཆེ་སྡེ་བ་ཟིག་གི་ཞི་ལི་ཆེ་ཚོགས་འདུ་དེ་ཚོགས་ད་རྒྱུ་ན་ད། གོང་ན་རྒྱུ་ན་ལོ་ལོན་བསམ་ཤེས་ཡོད་གི། ལོ་ལོན་བསམ་ཤེས་གི་ནང་ན་མེས་པོ་ཡོད་གི། དཔེ་འཇོག་རྒྱུ་ན། དེ་ར་མན་ཆད་ན་བ་ཤི་ར་ཡོད་གི། དེ་རྒྱབ་དེ་ར་ཕ་ཡོད་གི། དེ་མན་ཆད་ན་དཔེ་ལེན་རྒྱུ་ན། ད་ཆུང་ངུ་ཆུང་ངུ་ཡོད་གི། གཞོན་ནུ་གི་སྐོར་ཡོད་གི། ལོ་ཆུང་གི་སྐོར་ཡོད་གི། ལོ་ཆུང་གི་རྒྱབ་ན་བུ་ཡོད་རྒྱུ་ན། ད་མགོ་ནས་མར་ར་ཅིག་མ་བཤད་གོང་བ་ད་ཁུ་གི་མན་ཆད་ན་སྤགས་སེ་བཏང་བཏང་ན་ད། ད་ཚང་མ་ཨེ་མེད་ཅེས་གཏོང་ག། ཚང་མ་ཨེ་མེད་ཅེས་ནི་མི་ཚད་གི་མེས་པོ་དང་ཁུ་གི་ཕ་གཉིས་ཀ་ཧ་ཅང་གི་ངོ་ཚ་གི་མོ་ད། ངོ་ཚ་གི་མོ། ད་དཔེ་དེ་ག་བཞག་ན་ར་ཆོག་ནི་རེད། དཔེ་དེ་ག་མ་བཞག་ན་ར་ཆོག་ནི་རེད། གཞུང་གི་ཅིག་སྡེ་བ་གི་ཚོགས་འདུ་ཟིག་ཚོགས་གོ་རྒྱུ་ན། དེ་གོང་ནས་ལོ་ལོན་གི་མ་བཤད་གོང་བ་ད་ཁུ་ད་མན་ཆད་ན། རེམ་མ་སྤགས་སེ་བཏང་བཏང་ན། ད་ད་ཨེ་ཡོད་ཀ་མེད་གི། མྱི་ད་ཁ་རྒྱ་མགོ་རྒྱ་རེད་མོ། ཁ་རྒྱ་ཡིན་འདྲ་མགོ་རྒྱ་ཡིན་འདྲ་མོ་ད། ད། ཚོགས་འདུ་ཟིག་ཚོགས་ན་དེ་རེད། དེ་བཞིན་དུ་དཔེ་ལེན་རྒྱུ་ན། ཨ་ཞེ་ཨ་མྱེས་ཡིན་གོ་ཁྲི་ཀ་བ་ཨ་ཞང་ང་འགྱོ་ནི་ཟིག་ཡིན་རྒྱུ་ན། ད་དེ་འགྱོ་ལུགས་ཟིག་ཡོད་གི་མོ། ལོ་ལོན་གི་གོང་ནས་མར་ར་བཤད་ལི་ད་མར་ར་རིམ་པ་ལ་ད་ཡོང་གོ། དེ་ལོ་ལོན་ཆོ་ཞིག་ར་ཁ་མ་གྲག་གོང་ཁྱེད་སྤགས་སེ་བཏང་དེ་ཡིན་ན། ད་ད་འགྲིག་ག་མི་འགྲིག་གི། མི་འགྲིག་གི་མོ། ཨ་ཆོ། ད་འབྲོག་པ་གི་ཞི་མོ་ཆོ་བཙོང་གི་ཡོང་ན། ད་མགོ་ནས་ཟིག་ལོ་ལོན་གི་བཤད། དེར་མར་ར་རིམ་པ་ལ་ཁ་རི་རྒྱ་བཤད་ལ་མར་ར་ཡོང་ན་ད། ཉུང་ཆེ་ཆུང་བ་དེ་གི་ད་ཙིག་ཟིག་ཅིག་ཟག་འདྲི་འདྲ་མོ་ཡིན་ལ་དེ་ཀ། དེ་ན་ན། དེ་བས་ར་ཡོང་ཅིག་བཤད་ནི་ར། ཆི་རེད་ཟེར་ན་ད། དེ་ལོ་ལོན་ཁ་བ་གི་མ་གྲག་གོང་བ་ཁྱེད་ངན་མ་ལ་བ་གི་སྤགས་སེ་བཏང་། ཁྱེད་དེར་ཆི་ཟེར་གོ་ནི་རེད། ཁ་ལོག་ཚིག་ལོག་རྒྱབ། ཚིག་ངན་པ་བཤད། ཀྱི་ལོ་ཧོང་ས་རྫི་ཤོར་དེ་ན་ཨེ་བའི་ཀ་མེད་གི་མེད་གི་མོ་ད་དེ་རེད། ད་ཁྱོད་ཚང་མ་ཐོན་བཏང་ན་ད་ཁྱེད་བཤད་ན་ད་འགྲིག་གི་མོ། འདི་གོམས་སྲོལ་གི་ལ་ཀ་ན་གཞུང་གི་སྤྱི་འོག་གི་སྤྱི་ཚོགས་གི་འདི་སྟེང་འདི་ར་གོམས་སྲོལ་མང་བོ་ཟིག་རང་བཞིན་གི་སྒྲིག་ལམ་ཟིག་ཆགས་ད་ནི་རེད་ཡ། སྒྲིག་ལམ་ཆགས་ད་ནི་རེད་དྲ། ཁ་སང་དེ་རིང་ད་ཙི་གེ་ཟིག་ད་མགྱོགས་འཕྲིན་གི་ད་ཆོད་བཏང་ཐལ་ཡ། ངས་ངོ་མ་ཤེས་གོ་ནི་གོ། མགྱོགས་འཕྲིན་གི་ད་གཞུང་གི་ཆེ་འགྱོ་ལུགས་འདུག་སྟངས་དེ་ད་མང་བོ་ད་ཕལ་ཆེར་ཆུ་ཚེར་ད་ག་ཟིག་རེད་གོ། འགྱོ་ལུགས་འདུག་སྟངས་དེ་ད་མང་ང་ཟིག་ད་གཞུང་གི་ད་གི་སྤྱོད་ལམ་བཏང་ཐལ། སྤྱོད་ལམ་སྤྱོད་ལ་བཏང་ཐལ། ཆུ་ལ་བུད་ཐལ་ཟེར་ནི་ད་དེ་རེད། དེ་མོ་རེད་ཡ། ད་ཕ་མའི་མཛངས་པ་ལ་བུ་ཚ་ངན་པ་སྐྱེ་བ་ནི་སྤྲེལ་གྱི་མཐའ་ནས་མར་ལ་ཟེར་གི་ནོ་རྒྱུ་མཚན་དེ་དེ་རེད། ད་ཨ་ཆེ་ཚན་ཚང་མ་དུག་ཟེར་གི་མོ། ད་རྒྱའི་ཁ་ནི་མ་བཅུག་གོང་ཨ། རྒྱའི་སྲིབ་ནི་བ་གི་མ་གཏོར་ད་ཟེར་ལ་དུག་ཟེར་ག། རྒྱའི་སྲིབ་ནི་མ་གཏོར་ད་ཟེར་ལ་དུག་ཟེར་གི་མོ། འོ་ད་དེ་མོ་རེད་ཨ། དེ་མོ་རེད། དེ་ནས་འོག་རྟ་རྗེས་བོར་ན་ནི་སྤྲེལ་གྱི་མཐའ་འཁོར་རོ་ཟེར་གོ། དེས་ན་འོག་རྟ་རྗེས་བོར་ན་ཟེར་གོ་ནོ་ཆི་རེད་ཟེར་ན། འདི་རྗེས་འདི་རྗེ་བོ་གི་རྗེ་རེད། ད་རྗེ་བོ་གི་བོར་ན་ཟེར་ནི་རེད་ཀི། བྱེད་སྒྲ་རེད་ཡ། འོག་རྟ་རྗེ་བོ་གི་བོར་ན་ད་ཟེར་ནི་རེད། དེ་ཡིན་སོང་ན་ད་འདི་རྐང་རྗེས་གི་རྗེས་མ་རེད། འོག་རྟ་རྗེ་བོ་གི་བོར་ན་ཟེར་ན་ཆི་རེད་ཟེར་ན། འོག་རྟ་བདག་པོ་གི་བོར་ན་ཟེར་ན། རྟ་ཁོ་རང་གི་འོག་རྟ་དེ་ད་རྟ་ཁོ་རང་གི་བདག་པོ་གི་བོར་ན་སྤྲེལ་གྱི་མཐའ་འཁོར་རོ་ཟེར། སྤྲེལ་གྱི་མཐའ་འཁོར་རོ་ཟེར་གོ་ནོ་ཁ་ར་གི་མཐའ་ར་མཐའ་ཁ་འཁོར་ར་ཟེར་ནི་རེད། ད་འདི་བོར་ཟེར་གོ་ནོ་ཨ་ཙི་ཟོག་ར་དངོས་པོ་ར་དེ་མོ་བོར་བཏང་མ་ཉན་ནོ་གི་བོར་དེ་ར་རེད་དྲ། ཟོག་དེ་རིང་ངས་མདང་ཕྱི་ཟིག་ངས་གི་ཟོག་ཙིག་བོར་བཏང་ཟིག་ཟེར་ལ་དུག་ཟེར་གོ་ནོ་དེ་གི་བོར་དེ་ར་རེད་དྲ། འདི་ཡ་ར་མ་ར་རྒྱབ་བཏང་ནོ་གི་དོན་རེད་ཡ། ཡ་ར་མ་ར་རྒྱབ་བཏང་ནོ་གི་དོན་རེད། འཕངས་བཏང་ནོ་གི་དོན། དཔེ་འཇོག་ན་དངོས་པོ་ཟིག་ཡིན་གྱི་ན། ཧ་ར་སྐད་ཟིག་འཕངས་བཏང་ན་བོར་ཟེར་ནི་རེད། ད་དཔེ་ལེན་གྱི་ན་རྟ་ཡིན་གྱི་ན་ལ་མགོ་ནས་ཐུར་ཧལ་བཏང་མ་ར་རྒྱབ་འཕངས་བཏང་ན་ད་དེ་མྱིང་ང་བོར་ཟེར་ནི་རེད། འོ་དེ་དེ་གཉིས་ཀ་གཅིག་གི་ཡ། རྗེས་བོར་ན་ད་གང་ང་འགྱོ་བ་ཐག་རིང་ང་མི་འགྱོ་བ་ད་མཐའ་ཁ་ན་འཁོར་དེ་གཏོང་བ་དེ་ཟེར་ནི་རེད། ད་ཁ་རི་ཁ་ན་འཁོར་དེ་གཏོང་བ། སྤྲེལ་ཟེར་གོ་ནོ་གི། སྤྲེལ་ཁ་ཟེར་གོ་ནོ་གི། ད་མཚམས་མཚམས་མ་སྤྲེལ་ཁ་ར་ཟེར་ཡོད། གན་ན་སྤྲེལ་ར་ཟེར་ཡོད། སྤྲེལ་ཁ་ཟེར་ན་སྤྲེལ་ཟེར་ན་ཡིན་རྒྱུ་ཆི་རེད་ཟེར་ན་ཁ་ར་རེད། ཁ་ར་རེད། ཁ་ར་རེད་ཡ། དེ་ནས་ངའི་བློ་གཏད་ཀྱིས་ནི་མཛངས་རྣོན་པོ་ལ་མྱི་སྒམ་ལ། དགུན་ཁ་བས་ནི་རི་མྱི་དྲང་ལ། རྩེ་ར་སྨྱོན་གྱིས་ནི་ཁྱི་ཕུང་ལ། མྱི་བདག་སྙོམས་ཀྱིས་ནི་སྲིད་བརླག་གོ་ཟེར་ཆོག་པ། ངན་བློ་གཏད་ཀྱིས་ནི་ཟེར་གོ་ནོ་ཆི་རེད་ཟེར་ན་ད། མྱི་བློ་རྟུལ་བོ་ཟེར་ནི་རེད། མྱི་ངན་པ་བློ་རྟུལ་བོ། ཅང་ར་མི་ཤེས་ནོ་ཅན་གོ་དེ་ཟེར་ནི་རེད། སྐད་ཆ་བཤད་ན་བློ་བཤད་ཡིན་ནོ། བྱ་བ་ལས་ན་བློ་ལས་ཡིན་ནོ། ད་དེ་མྱིང་ང་ད་ངན་བློ་རྟུལ་ཟེར་ནི་རེད། མཛངས་རྣོན་པོ་ལ་མི་སྒམ་ལ་ཟེར་ནི་རེད། མཛངས་རྣོན་པོ་ལ་མི་སྒམ་ལ་ཟེར་གོ་ནོ་གེ། ད་སྒམ་པ་ཟེར་ན་བ་ས་ག་བཏགས་སྒ་མ་བཞག་སྒམ་ཟེར་གེ། ཤི་མ་ཡི་ག་དེ་ར་བ་ས་ན་བཏགས་སྣ་མ་བཞག་སྣམ། སྣམ་པ་ཟིག་ག་རིག་ག་རིག་ག་ར། ད་ངའི་ར་མགོ་ཐོག་གི་སྣམ་རེད་པ། དེ་མོ་ཟིག་འདོད་དང་ད་ཡག་ལ་ད་སྣམ་མ་རེད། སྒམ་རེད་གེ། བྲིས་ནོ་ཆིག་མེད་གི། དེ་གི་སྒམ་ཟེར་ལ་ཀ་གེ་རེ་མ་མགྱོགས་མ་ལ་བྲིས་བཏང་ནི་རེད། ད་མྱི་སྒམ་ལ་ཟེར་ནི་རེད། མྱི་སྒམ་ལ་ཟེར་ན་སྒམ་ཟེར་གོ་ནོ་གེ་སྒམ་པོ་གི་སྒམ་རེད་མོ། ད་ཁོ་ལན་གྱི་ན། མྱི་བློ་རྟུལ་བོ་ཟིག་གི་བློ་མཛངས་པ་ཟིག་ལ། ད་བློ་གྲོས་ཟབ་མོ་ཟིག་དང་འདང་རྒྱག་རྒྱུ་ཅན་ཟིག་གི་སྐད་ཆ། བློ་རྣོན་པོ་ཟིག་ད་སྟེར་མི་ཐུབ་ཟེར་ནི་རེད། དེ་སྣོན་མ་ཡེད་མི་ཐུབ་ཟེར་ནི་རེད། འོ་དེ་སྒམ་གི་ནང་དོན་དེ་རེད་གོ། མི་སྒམ་ལ་ཟེར་ནི་རེད། ད་མཛངས་རྣོན་པོ་བ་ད་བློ་རྟུལ་བོ་ཟིག་གི་ཆི་བྱེད་དྲེ་བྱུང་གི་བྱེད་ས་མི་འགྱོ་གི་མོ། བྱེད་ན་དེ་ཆི་ཟེར་གོ་ནི་རེད། དེ་ད་བློ་བཤད་རྒྱུ་རེད་མོ། ཁུ་བློ་བཤད་རྒྱུ་རེད་མོ། དེ་ཟེར་ནི་རེད། དགུན་ཁ་བས་ནི་རི་མྱི་གྲང་ལ་ཟེར་ཆོག་དགུན་ཁ་ཁངས་པ་ན་རི་མི་གྲང་ཟེར་ནི་རེད། ད་དེ་རི་གྲང་གི་ཡོད་མེད་གི་ཚོར་བ་དེ་ད་ཤེས་ཤེས་ནི་མ་རེད། རི་ཁོ་རང་སྲོག་མེད་རེད། ད་འདི་ཆི་ཟེར་གོ་ནི་རེད། ཁོ་རང་ཉོན་དོན་འདྲ་མོ་རེད་ཡ། ཡ། རྩེ་རྭ་ཉོན་གྱིས་ནི་ཁྱི་ཕུང་ལ་ཟེར་ཆོག་རྩེ་རྭ་འདི་རྭ་གི་ནང་གི་རྭ་གཉོམ་ཆུང་བ་བརྩི་གོ་གི་པ། རྭ་གི་ནང་གི་རྭ་གཉོམ་ཆུང་བ་བརྩི་གོ་གི། དེ་ན་ད་རྩེ་རྭ་གཉོམ་ན་ལ། ད་མཚམས་མཚམས་མ་ཁྱི་ཤ་ཁྱི་ཟོ་བསད་གཏོང་བ་ཟེར་ནི་རེད། ཁྱི་ཕུང་ལ་ཟེར་གི་ནོ་གི་རེད། དེ་རེད། ད་ཤ་ཁྱི་གི་སྲོག་ཐོག་ཟིག་ག་ཁྱི་སོང་ན་ཁི་ག་ཤི་རྒྱུ་རེད། ད་འདི་མོ་ཆེ་ཡང་བརྙན་འཕྲིན་གི་ནང་ན་ད་མང་ང་རིག་གི། ཡ་མཚན་པ་མང་ང་རིག་ག། འོ་ད་རྩེ་གི་སྟག་ཚོ་སེང་གེ་ཚོ་ཟོག་གཏོང་ནི་ད་དེ་མོ་དེ་ར་ཡོད་གི་མོ། ཟོག་དང་བྲིས་འགྱུར་ནི་དེ་མོ་དེ་ར་ཡོད་གི། ད་དེ་བྱེད་དགོས་ནི་རེད། ཁྱི་ཕུང་ལ་ཟེར་གི་ནོ་དེ་རེད། ཁྱི་ཕམ་པར་བྱས་ནི་ཡ་ཟེར་ནི་རེད། ཁྱི་བརླག་གཏོང་བ་ཟེར་ནི་རེད། མི་སྡུག་ཉོན་གྱིས་ནི་སྲིད་བརླག་གོ་ཟེར་ཆོག་གི། མི་སྡུག་ཉོན་གྱིས་ནི་སྲིད་བརླག་གོ་ཟེར་ནོ་འདི། མྱི་གཉོམ་ཆུང་གི་ཕ་རོལ་པོ་བཙན་པོ་ཟིག་ཡིན་ན། དེ་གི་སྲིད་བརླག་གཏོང་བ་ཟེར་ནོ་དེ་མ་རེད་གོ། འདི་ཆི་རེད་ཟེར་ན་བདག་ཟེར་ནོ་གི་ཁ་གི་ད་བདག་རང་ཉིད། དེ་གི་ད་ཤེས་དགོས་ནི་རེད། མྱི་གཉོམ་ཆུང་ན་ད་རང་གི་སྲིད་ད་རང་གི་བརླག་གཏོང་བ་དེ་ཟེར་ནི་རེད་ཡ། མྱི་གཉོམ་ཆུང་ཡིན་ན་ད་རང་གི་སྲིད་རང་གི་བརླག་གཏོང་བ། འདིར་མི་སྡུག་ཉོན་གྱིས་ནི་ཟེར་ནོ་གི་ཁ་གི་ད་རང་གི་སྲིད་དེ་དོག་དེ་རང་གི་བརླག་གཏོང་ནོ་དེ་ཤེས་དགོས་ནི་རེད། ཕ་རོལ་གི་སྲིད་བརླག་ན་འདི་ག་སྦྱོར་ནི་མ་རེད། ཚིག་སྦྱོར་ཆི་མོ་ཟེར་ན། ད་མྱི་གཉོམ་ཆུང་གིས་ནི་ཕ་རོལ་པོའི་སྲིད་བརླག་གོ། ཡང་ན་མྱི་གཉོམ་ཆུང་གིས་ནི་སྲིད་བརླག་གོ་ཟེར་ན་ད་ཕ་རོལ་གི་སྲིད་བརླག་ནི་རེད། འདིར་མྱི་སྡུག་ཉོན་གྱིས་ནི་སྲིད་བརླག་གོ་ཟེར་ན། མྱི་རང་ག་གཉོམ་ཆུང་ཡིན་ན་ད་རང་གི་རང་གི་སྲིད་བརླག་གཏོང་བ་ཟེར་ནི་ད་དེ་ག་གོ་གི་དེ་རེད། ཡ། དེ་རེད། ད་མྱི་གཉོམ་ཆུང་གི་སྲིད་བརླག་བཏང་ནོ་ད་བཤད་མི་དགོས་གི་མོ། མྱི་གཉོམ་ཆུང་གི་སྲིད་བརླག་བཏང་ནོ་ཨ་ཆེ་བོ་ཀུན་ཆབ་སྲིད་པ་གི་ནང་ན་མཁས་པ་གི་ལས་ཀ་ལས་ལས་དེ་དང་ཆབ་སྲིད་ཤོར་སོང་ནི་མང་ང་ཡོད་ནི་རེད། ད་དེ་ངས་ལོ་རྒྱུས་སྐབས་མང་བཤད་བཏང་ཨ་མོ། ད་ཆི་ཟེར་གོ་ནི་རེད། ལོ་རྒྱུས་སྐབས་ངས་དེར་ཀ་ཨར་སྡུག་ཆི་ཟེར་གོ་ནི་རེད། དེ་ག་ཆེ་ལོ་རྒྱུས་ཁྲིད་གོ་ཁྲིད་ན་དེ་ག་ཁྲིད་ནི་རེད་མོ། ལོ་རྒྱུས་རིམ་བྱུང་གི་ནང་ན། ད་རིག་གནས་ར་དེ་མོ་སྦྱང་ངེ་དེ་དང་ཆབ་སྲིད་ལག་ནས་ཤོར་སོང་། དགྲ་བོ་མ་ཐུབ་ནོ་དེ་མོ་མང་ང་ཡོད་མོ་ཤོ། དེ་ངས་རེ་རེ་ལ་ད་དེ་འདྲི་ཀ་བ་སློབ་ཁྲིད་ཀ་བ་སྡུག་གི་དེ་ལ་མོ། ད་ཆབ་སྲིད་གི་ངས་ཐད་ནི་བཤད་ནི་རེད། ད་རིག་གནས་ངས་ཐད་ནི་བཤད་ནི་མ་རེད་ཡ། རིག་གནས་ངས་ཐད་ནི་ད་རིག་གནས་དེ་ལ་བལྟས་ན་ཁི་ཚོ་ཚང་མ་འགྱུར་ན་ད་གི་སྐད་ཡོད་ནི་རེད། མཛད་རྗེས་ར་ཡོད་ནི་རེད། དེ་འཕྲོ་འགྱུར་ན་མི་ཞིག་ལ་ཀ་ན་ར་ངས་བཤད་ནི་མ་རེད། མི་ཞིག་ལ་ཀ་ན་བཤད་ན་ར་མྱི་དེ་ཚང་མ་མྱི་དགའ་ཐག་ཐག་ཡིན་ནི་རེད། སྤྱིར་ད་ཆབ་སྲིད་ཁོ་རང་གི་ངའི་ཐད་ནས་བཤད་ལོང་ན་ད་ཆབ་སྲིད་ཤོར་སོང་ནི་ཆེ་བོ་གི་ལོ་རྒྱུས་ནང་ན་མང་ང་ཡོད་ནི་རེད། འོ་ལེ་ད་དེ་རེད། ཡ། མྱི་ངན་པའི་སེམས་ནི་ཆང་གིས་སྐྱེ་ལ། ར་ཕོར་གྱི་རྭ་ནི་ལུག་པས་སངས་སོ་ཟེར་ཆོག་གི། མྱི་ངན་པའི་སེམས་ནི་ཆང་གིས་སྐྱེ་ལ་ཟེར་གོ་ནོ། མྱི་ངན་པ་གི་སེམས་དེ་དག་དེ་ད་ཆང་གིས་སྐྱེ་ལ་ཟེར་ནི་རེད། ད་འདི་གཙོ་བོ་དཔེ་ལ་གོ་གི་ནི་རེད་མོ། མྱི་འདྲ་མེད་སྡེར་མ་དེ་མོ་ཡིན་ན་ད་ཆང་གིས་ད་ཁི་དཔའ་ཞིན་གཏོང་ནི་རེད་ཡ། ཆང་གིས་ད་དཔའ་ཞིན་གཏོང་ནི་རེད། ཆང་གིས་ད་དཔའ་བསྟན་ནི་རེད། གཞུང་གི་སྡེ་བ་ནང་ན། སྡེ་བ་ནང་ན། མྱི་ཟིག་ཡོད་ཀྱི་ན། ད་ཁོ་དེ་ཟག་ཙིག་བྲིས་ན་འདོད་ད་གི། ཟག་བྲིས་ན་ཨེ་མེད་རེད། ད་ཆང་འཐུང་དང་བཟི་ཁ་ལ་སོང་ད། ཡང་ན་བཟི་ཡི་སོང་ད་ཟག་འབྲི་གོ་ནོ། དེ་མོ་ཡོད་གི་མོ། ད་མྱི་ངན་པའི་སེམས་ནི་ཆང་གིས་སྐྱེ་ལ་ཟེར་ནོ་དེ་རེད། མྱི་ངན་པ་གི་སེམས་དེ་ད་ཆང་གིས་ད་ཆི་ཟེར་གོ་ནི་རེད། ཁི་གི་སྔ་ན་ལབ་ལ་ཟིག་དྲན་ད་ནོ་དེ་ད་ཇེ་མང་ཇེ་ཆེ་ཇེ་མང་ར་བཏང་གཏོང་བ། སྐྱིད་ལ་གཏོང་བ། འཕེལ་ཁ་ལ་བཞག་གཏོང་བ། ཡང་ན་དཔའ་ཟིག་ཡིན་གྱི་ན་དཔའ་ཟིག་འདྲ་མ་ཟིག་ཁ་ཡོད་གི་བཞག་གཏོང་བ། དེ་རེད། མྱི་ངན་པ་ཡིན་ན་ད་དེ་རེད། ད་གཞུང་གི་དཔའ་བོ་མིན་ན། ད་ཁྱོད་ཆང་འཐུང་དང་དཔའ་བོ་བྱེད་ནོ་དེ་དག་དེ། ད་དཔའ་བོ་གི་ལྡོག་ནི་རེད་ཟེར་ན་ད་དཔའ་བོ་གི་ལྡོག་ནི་མ་རེད། དཔའ་བོ་ངོ་མ་ཟིག་མ་རེད། ད་དེ་དཔའ་བོ་ངོ་མ་ཟིག་མ་རེད། མྱི་ངན་པའི་ས་ནི་ཆང་གིས་སྐྱེལ་ལ། ར་ཕོད་ཀྱི་རྭ་ནི་ལུག་ཕས་བསྲིངས་སོ་ཟེར། ད་བོད་བཙན་པོའི་རྒྱལ་རབས་ཀྱི་སྐབས་འདི་ལ་ངས་འདི་ག་བལྟས་ཡོང་ན་སྔོན་ཆད་ན། ཆང་འཐུང་རྒྱུ་ཨེ་འཐུང་གི་ཟེར་ན་ཆང་འཐུང་རྒྱུ་འཐུང་གོ་གི། ཆང་ང་དགའ་ནི་ར་མང་གི། དེ་ཨ་ཅེ་ལག་རྩལ་ར་བལྟས་ན་ར་ཤེས་ནི་རེད། ཆང་བཙག་གོ་ནོ་དེ་དག་དེ་སྔོན་ཆད་ནས་བཟུང་སྟེ་རང་རང་གིས་བཙག་གོ་གི་མོ། ཁྱིམ་ཚང་རེ་རེ་གི་ད་རོང་བ་ཟིག་ཡིན་ན་བ་གི་ཁྱིམ་ཚང་རེ་རེ་གི་སྔོན་ཆད་ཆང་བཙག་གི་མེད་ནི་ཟིག་ཡོད་ནི་མ་རེད་ཡ། ཆང་མེད་བཏང་ན་ད་བ་གི་འཚོ་བ་གི་ཅིག་དཔེ་ལེན་རྒྱུ་ན་དགུན་ཁ་མེད་བཏང་ནི་འདྲ་མ་དེ་མོ་ཟིག་ཡིན་ནི་རེད། ཆང་ཡིན་ན་མིན་ན་དགོས་ནི་རེད། ད་མནའ་མ་ཟིག་ལེན་དགོས་བཏང་ན་བ་གི་ཆི་ཁྱོད་སྡེ་བ་དེ་ཆང་བཏགས་དགོས་གི་མོ། སྡེ་བ་བོ་ཆང་བཏགས་དགོས་གི་མོ། དེ་སྔོན་ཆད་གི་ཆང་དེ་ཙིག་ཟིག་མང་ང་ར་འཐུང་ཐུབ་གི་མོ། བཟི་ཁ་བཙན་པོ་མ་རེད་མོ། དེ་ན་ད་ཆང་ཡིན་ན་མིན་ན་དགོས་ནི་རེད། ཆང་རྫ་མ་ར་རྫི་མོ་བོ་ལ་བཙགས་དེ་དང་ད། ད་དེ་བ་གི་དེ་སྐྱོང་གི་ད་ཆང་དེ་ད་བསྟོད་པ་ར་དེ་མོ་ར་མང་ག། བསྟོད་པ་ར་མང་གི་མོ། ཆང་གི་རྫ་མ་བཟོ་བསྟོད་པ། ཆང་ཁུ་ད་དེ་ཆང་ང་བསྟོད་པ་དེ་མང་གི་མོ། དེ་མང་གི་མོ། དེ་ག་ད་སྔོན་ཆད་ར་སྔོན་ཆད་ནས་བཟུང་སྟེ་ཆང་འཐུང་རྒྱུ་ཧ་ཅང་གི་དགའ་གི། དགའ་གི་ར་འདི་ཡང་སྤྱི་ཚོགས་སྟེང་ན་ཡང་ཁ་བ་གི་བཀག་རྒྱ་ཡང་ཧ་ཅང་གི་ཆི་ཟེར་གོ་ནི་རེད། མང་ནི་དེ་མོ་ཟིག་རེད། དེ་འཕྲོ་ཁ་སྒྲིག་ལམ་ཡང་ཧ་ཅང་གི་མང་ནི་ད་དེ་མོ་ཟིག་རེད། མང་ནི་དེ་མོ་ཟིག་རེད་མོ། ད་དཔེ་འཇོག་རྒྱུ་ན་ངས་དེ་སྔོན་ཆད་གང་གི་སྐབས་ཟིག་རེད། འདི་མདུང་ཐ་བསད་པའི་ལག་ཤིང་གི་སྐབས་དེ་རུ་ངས་དེ་ཞིག་བཤད་ལ། ད་དཔེ་ལེན་རྒྱུ་ན་ཆང་འཐུང་དང་། ད་ཨ་ཡེ་ཞ་ཡི་ཆང་སྐྱོན་ཡེ་བཏང་ན། ད་ཆི་ཟེར་ནི་རེད། མྱི་དེ་བ་གི་ད་ཅི་ཡང་ང་མི་བརྩི་ནི་གི་སྐྱོ་བ། བ་གི་ཁྱི་འདྲ་མོ་གི་སྐྱོ་བ་བརྩི་གཏོང་བ་ཟེར་གོ་གི། དང་བོ་ཡིན་ན་ད། ད་བ་གི་ད་ཆི་ཟེར་གོ་ནི་ཆི་ཟེར་ར་ཟེར་ན་ད། དེ་ཟེར་ར་ཟེར་གོ་མོ། ཆི་ཟེར་ནི་ད། ལྟོ་གི་དོན་ན་སྲོག་བརྗེས་ལ་ཟེར། ལྟོ་སྲོག་གཉིས་ཀ་བརྗེས་ལ་ཟེར་ལ། དེ་ག་ཟེར་ར་ཟེར། ད་བ་གི་དེ་ཉིས་བརྒྱ་ན་མེད་ཟེར་གོ་གི། ཆང་སྐྱོན་ཡོང་ནོ་ཆ་གོ་དེ་ད་བ་གི་ཉིས་བརྒྱ་ན་མེད་ཟེར་ལ་དེ་ཟེར་གི། ཆང་སྐྱོན་ཅན་གོ་དེ་བ་གི་ལྟོ་སྲོག་གཉིས་ཀ་བརྗེས་གཏོང་ནི་རེད་ཟེར་ལ། ད་དེ་ད་གཞུང་གི་ཆང་སྐྱོན་ཅན་གོ་དེ་ད་བ་གི་ཉིས་བརྒྱ་ན་མེད་ཟེར་གོ་གི། ད་སྔོན་ཆད་གི་སྒྲིག་ལམ། སྤྱི་ཚོགས་གི་སྒྲིག་ལམ་རེད་ཡ། དེ་ཅང་སྒྲིག་ལམ་དེ་བཟུང་གི་ཁྲིམས་མ་སྦྱོར་ནི་ཡོད་ནི་མ་རེད། སྤྱི་ཚོགས་གི་སྟེང་ན་ད་རང་བཞིན་གི་ཀུན་སྤྱོད་དེ་མོ་ཟིག་ཆགས་ད་ནི་རེད། འོ་ད་ཆང་དེ་དེ་ག་ཡོད་གི་ཟེར་ནོ། ཆང་གི་ཐ་སྙད་ར་མང་གི། ཏུན་ཧོང་གཏེར་ཡིག་གི་ནང་ན་ར་ད་རྫོགས་མེད་པ་ཡོད་གི། ཆང་དེ་ཆང་གི་ཐ་སྙད་འདི་མང་ང་ཡོང་ད་གི། ད་གསེར་སྐྱེམས་གི་ནང་དུ་ར་དེ་བལྟས་ན་སྔོན་ཆད་གི་དགའ་ཐང་བོན་པ་ཚོ་གི་ཡིག་རྙིང་ཟིག་ཡོད་ནོ་དེའི་ནང་ཚོ་ན་གསེར་སྐྱེམས་གི་དེ་ཡོད་གི་མོ། ད་གསེར་སྐྱེམས་དངུལ་སྐྱེམས་ཚོ་ཟེར་ལ་ད་བ་གི་དེ་དེ་མཆོད་པ་གི་ནང་དུ་ར་ད་བ་གི་ཆང་དེ་བ་གི་མྱིང་མང་ང་། ད་དེ་བ་གི་འབོད་ཚུལ་མང་ང་དེ་ག་ཡོད་གི། ཆང་གི་རིག་གནས་འདི་ཧ་ཅང་གི་རྒྱ་ཆེན་པོ་ཟིག་དར་ད་གི། སྔོན་ཆད་ནས་བཟུང་སྟེ་ར་སྒྲིག་ལམ་འདྲ་ཡོད་ནི་རེད་ཟེར། དེ་རེད། ཆང་གིས་སྐྱེལ་ལ། མྱི་ངན་པའི་ས་ནི་ཆང་གིས་སྐྱེལ་ལ་ཟེར། ད་འདི་ད་སྤྱི་ཚོགས་ཀྱི་ཀུན་སྤྱོད་ཀྱི་ཚད་གཞི་ཡིན་ནི་རེད། ཁྱེད་ཆང་འཐུང་དང་དེ་དང་ད་ཅིག་བྱེད་ཀྱི་ཟེར། གཞུང་གི་མྱི་བ་གི་མི་བྱེད་ནི་ཟིག། སྐད་ཆ་བ་གི་མི་བྱེད་ནི་ཟིག། ཆང་འཐུང་དང་ན་ད་ཅིག་བྱེད་ཀྱི་ཟེར། གཞུང་གི་འདྲ་མེད་ཟིག་ན་ཆང་འཐུང་དང་ན་ད་ཁོ་ཅིག་གདོང་རི་ཟིག་རྒྱག་གི་ཟེར། དེ་ཀུན་ནུ་ཉེ་དེ་ཅན་གོ་དེ་ད་བཀག་རྒྱ་བཟོས་བཞག་བྱུང་ནས། ད་ཆང་འཐུང་དང་ད་ཁྱོད་ཁ་ཁ་རོག་དོ། ཆང་འཐུང་དང་ད་ཁྱོད་ལག་འདུག་ཐུབ་གི་ཤོག། ད་དེ་ཡོད་ནི་རེད་ཡ། མྱི་ངན་པའི་ས་ནི་ཆང་གིས་སྐྱེལ་ལ། ར་ཕོད་ཀྱི་རྭ་ནི་ལུག་ཕས་བསྲིངས་སོ་ཟེར་ཤོག། ད་ར་ཕོད་ཀྱི་རྭ་ནི་ལུག་ཕས་བསྲིངས་སོ་ཟེར་ན་འདི་གསལ་བོ་རེད། ར་ཕོད་ཟེར་གོ་ནོ་ར་བོ་ཟེར་ནི་རེད། ར་བོ་ཟེར་ནི་རེད། ད་རོང་འབྲོག་གཉིས་ཀྱིས་ཤེས་ནི་རེད། ར་བོ་ཟེར་ན། ལུག་ཕས་བསྲིངས་སོ་ཟེར་ན་ར་ཤེས་ནི་རེད། ཁ་ལུག་ཤ་མ་བཅད་ན་ར་བོ་དེ་གི་རྭ་ཅོ་དེ་སྐྱེ་ནི་མ་རེད་མོ། རྭ་ཆེན་པོ་དེ་སྐྱེ་ནི་མ་རེད། དེ་ལུག་ཡིན་ན་ར་དེ་རེད་མོ། ཁྲོམ་གི་ཁུ་གི་རྭ་ཅོ་དེ་ཆེ་ག་ཟེར། གཞན་པ་དེ་ན་ཁྲོམ་གི་རྭ་ཅོ་དེ་ཆེ་གི་མོ། དེ་ཕྱིར་ཁུ་ལུག་ཤ་མ་བཅད་ལ་བཞག་བཏང་ནོ་གི་ད། ད་ཆི་ཟེར་ནི་རེད་ཟེར་ན་ད། རྭ་དེ་སྐྱེས་བཏང་ཟིག་དེ་ཟེར་ནི་རེད། ལུག་ཤ་བཅད་བཏང་ན་འདི་ར་ལུག་ཕས་ཟེར། ལུག་ཕ་ཟེར་ཆོག་ནོ་དེ། ལུག་པ་ཟེར་ནི་རེད། ལུག་ཕས་བསྲིངས་སོ་ཟེར། ལུག་པ་མ་བཅད་ནོ་གི་ད་ཁུ་གི་རྭ་ཅོ་དེ་ར་སྐྱེས་བཏང་ནི་རེད་ཟེར། ད་དཔེ་འཇོག་རྒྱུ་ན། ཁུ་གི་ཁྲོམ་འདྲ་ར་བོ་གི་རྭ་ཅོ་རིང་ནོ་དེ་ལུག་ཤ་གི་དྲིན་རེད་ཟེར་ནི་རེད། འོ་ད་དེ་རེད། ཡ། མ་ཟིག་རུ་པ། ངས་ཚར་གི་འདོད་ལ་མ་ར་བཤད་ལ་ཚར་གི་འཇོག་ཐང་ལ་དེ་དེ་ག་ཚར་ས་ཟིག་མ་རེད། དོ་ཙིག་ཟིག་ཡོད་གི་ཡ།